བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་ལོ་བདེ་ལེགས་ཤར་རེད། ཨ་ནི་དེ་རིང་ང་ཚོ་ཁམས་ཟས་བཟོས་བསྡད་ཡོད། ཨ་ནི་ང་ཚོ་དེ་རིང་ཁམས་ཟས་ག་འདྲ་བཟོས་ཡོད་མེད་ཚང་མ་ལོ་གཟིགས་མོ་དེ་མཉེས་པོ་གནང་བའི་སྨོན་ལམ་ཡོད། ད་དེ་རིང་ང་ཚོ་ཁམས་ཟས་བཟོས་ཡིན་ས། ཁམས་ཟས་བཟོས་ལ་འདི་དགོས་རེད། མེ་ད་དགོས་རེད་ར། ཨ་ནི་འོ་འདི་གི་མེ་ད་ཉོ་བ་འགྲོ་དུས་ཡོད་ད། མེ་ད་འདི་ལ་འདི་འདྲ་བོ་བརྩི་ནི་ཤར་ཏེ། རྒྱ་གར་ཡིན་ན་ཨ་ཊ་ཨ་ཊ་ཉོས་ད། དེ་ལ་ཡིན་ན་དུས་ཕྱིན་ཀི་ལོ་གཅིག་གཅིག་གཅིག་བགོ་བཤའ་རྒྱག་ནི་ཤར་ཡོད་རེད་ཡ། ད་ང་ད་ནི་ཨ་ཊ་ཉོ་ག་ལེ་ཁམས་ཟས་བཟོས་ལ། ཨ་མའི་རྐང་བཅུ་ཉོས་ལ་བཅུ་ཉོས། ཕྱེད་ཀ་ནང་ལ་ཡོད་ལ་ས། ཨ་ནི་འོ་འདི་བཅུ་ཉོས་ནི་གི་དྲན་པ། ཨ་ནི་ད་འདི་མེ་ད་ཉོས་ནི། ཨ་ནི་དུས་མེ་ཁོ་གོ་ལེན་མ་མེ་ཁོ་ལ་མི་ཨིན་འདི་མང་པོ་ད་ད། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ། Welcome to DK Style Channel. ཚང་མ་ལ་བཀྲ་ཤིས་བདེ་ལེགས་དཔེ་མང་པོ་ཡོད། ཨ་ནི་ད་ལྟ་འདི་ཟླ་བ་ལ་ཨ་ནི་ང་ཚོ་ག་ཅིག་གི་ད་བོད་པ་ག་ཅིག་ཡོད་ན་མེད་ན་དུས་སུ་ལོ་གསར་ནས་ཆ་ཡོད་ཙང་ད་ལྟ་ཚང་མ་ལོ་བེད་འདི་ཡིན་རྒྱུ་རེད། ཨིན་སྐད་ཐོག་ནས་ཞུ་བ་ནང་བཞིན་བི་ཟི་ཡིན་རྒྱུ་རེད། ཁམས་ཟས་བཟོས་ཉོ་ཆ་རྒྱག་ནས་བྱེད་ནི་ད་འོ་བྲེལ་བ་ཡོད་རྒྱུ་ར། དེ་ནང་བཞིན་ང་ཚོ་གི་དཔེ་བྲེལ་བ་རེད་ཤག་ར། བྱས་ཙང་དེ་རིང་ང་ཚོ་ཁམས་ཟས་བཟོས་ཡིན་པ། ཨ་ནི་ཁམས་ཟས་བཟོས་ཡ་ག་ཅིག་བརྙན་ཐུང་ཆུང་ཆུང་བཟོས་ནས་ཁྱོད་ཚོ་སྟོན་འོང་བསམ་སོང་། ཚང་མ་ལོ་མཉེས་པོ་གནང་གོ། ཨ་ནི་དེ་རིང་ང་ཁམས་ཟས་ཡག་པོ་དེ་བཟོ་ཤེས་མེད། ཡིན་ནའི་ཁམས་ཟས་བཟོ་ཡ་ལ་རོགས་པ་བྱས་ཡིན་པ། ཨ་ནི་འདུག་སེ་བྱས་ནས་ཅ་ལག་ཉོས་ནང་ལ་ཡིན་པ། ཨ་ནི་པཱ་ལགས་བྱས་ཨ་མ་བྱས་ཅོ་ཅོ་གིས་འདུག་སེ་བྱས་ནས་འགོ་བཙུགས་ས་བྱས་ཡ། ཁམས་ཟས་བཟོ་ཡ་འགོ་བཙུགས་ས་བྱས་ཡ། མགྱོགས་པོ་ཤོག་ལ་ས་ང་ལ། ཨ་ནི་ཁོང་ཚོ་ག་འདྲ་བཟོ་གི་འདུག་མཉམ་དུ་ངས་བཟོས་ཚང་མ་འདུག་སེ་སྟོན་འོང་ཚང་མ་ལོ། ཨ་ནི་ཁམས་ཟས་ཡག་པོ་བཟོས་འདུག་བཟོས་མི་འདུག་བཟོ་ལྟ་ག་འདྲ་འདུག་ཡག་པོ་འདུག་ཡག་པོ་མི་འདུག་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་འདི་ནང་བཞིན་ཁྱོད་རང་ཚོ་གི་བཟོ་ལྟ་ག་འདྲ་བཟོས་ཡིན་པས་ང་ལ་ཤེར་བྱེད་རོགས་བྱེད། ད་དེ་ཁམས་ཟས་ཨ་ནི་ཅོ་ཅོ་དང་ཨ་མ་པཱ་ལགས་ཀྱིས་གྲ་སྒྲིག་བྱེད་འདོད་རེད་ཟེར་འདུག་ང་ད་རང་ལ་ཡིན་པ་གོ་ལོ་ཅན་ཡིན། ད་ང་ཚོ་རོགས་པ་བྱས་ཡིན་པ། ག་འདྲ་བཟོས་འདུག་ལྟ་བ་ར། ནི་ཁམས་ཟས་བཟོས་ཤི་ར་བྲོ་བ་ཅིག་ལྟ་བ་མ་རེད། ཨ་མ་ཁམས་ཟས་བྲོ་བ་ཅིག་སྟོན་ན་ག་འདྲ་ཟ། ཨ་མ་དང་ང་ཚོ་གི་ཧ་ད་རང་བཟོས་བཞག་དེ་བྲོ་བ་ལྟ་བ་ར། ཨ་མ་ཡག་པོ་དཔེ་བཟོས་ཤག་དེ་རིང་ངས་ཁྱེད་ཚོ་ཡ་ང་ཁམས་ཟས་ག་འདི་བཟོས་དགོས་ཡོད་འོང་དུ་སྟོན་དགོས་བསམ་ས། ང་འདི་བཅུ་རིག་རྒྱལ་ཞིག་ད་འདི་བཟོས་དགོས་ཡོད་ཡ། ཨ་ནི་འོང་འདི་དེ་རིང་བཅུ་རིག་རྒྱལ་ག་ཞིག་བཟོ་ལྟ་དེ་ཁྱེད་ཚོ་ལ་ཅིག་སྟོན་ནི། ད་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་ཊེ་ལེན་ཊི་རེད། ད་ཊེ་ལེན་ཊི་ཅིག་སྟོན་དགོས་བསམ་ས། འོན་ཏེ་དེ་སྤྱིར་བཏང་ང་བོད་པ་ག་ཅིག་གི་དུས་ཆེན་འདྲ་མི་འདྲ་གོ་ཡ་དམིགས་བསལ་ལོ་གསར་དེ་སྐྱིད་པོ་དང་། ལོ་གསར་ལ་དུས་ཁམས་ཟས་རོ་བཟོས་སྙིང་རྗེ་མོ་སྙིང་རྗེ་མོ་དེ་བྱས་ད། ཨ་ནི་འོན་ཏེ་ལོ་གསར་ལ་ཁམས་ཟས་བཟོས་ཡ་ཞིག་དེ་དགའ་ཤོས་འགྲོ་ཡིན་ན་བྱས་ཙང་དེ་རིང་རྐང་བཙུགས་ནི་ལས་ཀ་དགོངས་པ་ཞུས་ནི་ནང་ལ་ཁམས་ཟས་བཟོས་ཡིན་པ། འོ་འདི་རེད། ཨ་ནི་ངེད་ཀྱིས་དུས་ཕྱིན་ནི་ཁམས་ཟས་བཟོས་པ་ནང་བཞིན་ནང་མི་ཚང་མ་ཡི་ཁམས་ཟས་འདྲ་མི་འདྲ་བཟོས་ཡོད་རེད། ཨ་ནི་ཡག་པོ་འདུག་མི་འདུག་ག་འདྲ་བཟོས་མི་འདུག་བཟོས་མི་འདུག་ཁྱེད་རང་ཚོ་ཀོ་མེན་ཊི་བྲིས་རོགས་བྱེད་ད། པཱ་ལགས་བཟོ་ལྟ་དེ། ངེད་ཀྱི་འདི་བཟོས་ཤིང་གི་ཡག་པོ་ནི་ཟེར་མ། ཨ་མ་ཧ་བཟོས་ད། ལྗང་དུས། ཨ་ལས་ལྗང་དུས་ཟེར་ཤག་དེ། ཨ་ནི་ཨ་ཕོ་ཊི་བྷི་རེག་ཊི་བྷི་རེག་ཅིག་ཁྱོད་དང་། པ་ལ་ད། ཏེ་ཏེ་ཏེ་ན་ཏེ་ན་ཏེ་ན། ཨ་མ་ཁམས་ཟས། མིང་ག་རེ་ཨ་མ་འདི་ག་གི་མིང་། ཇན་དི། ཇན་དི་ལ། ཁ་ལ་ཇན་དི་ལ་ན་འདི་མ་བསྡད་རྒྱུ་དེ་ལས། ཁོ་སྙིང་རྗེ་འདི་ཅོ་ད་འདི་ལ་ཨ་མ། དེ་ན་ད་ད་མང་པོ། ཡ་ན་ཀ་ཀ་ཀུ་མ་ལབ། ཡག་པོ་ཞིག་ལབ་ད་ལོ་གསར་ལ་སྙན་ཚིག་ཅིག་སྐྱོར་ད། ལོ་གསར་ལ་ཁ་ཟས་ལ། ལ་ད་ཅིག་སྐྱོར་ད་པ་ལ། དེ་ལོ་གསར། འོ་འདི་སྐུ་ལ་པ་ལ་སྐུ་ཅིག་སྙན་ཚིག་སྙན་ཚིག་སྙན་ཚིག་སྐྱོར་ད། པ་ལ་སྙན་ཚིག་ངོ་ཤེས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནང་དུ་ལོ་གསར་དུ་བྱུང་སོང་། དེ་ན་ཡང་མི་ང་ཚོ་བོད་པ་ཟེར་མཁན་གྱི་ལོ་གསར་དུ་གཏོང་འདི་དང་དགེ་དེ། དེ་ན་ཡང་ཁ་ཟས་འདི་འདྲ་མ་བཅའ་ཞེས་ཡ་ཡིན། ཨ་སི་ཁ་ཟས་འདི་པ་ཅིག་ཏུ་བ་དུ་འགྲོ་མ་བཅའ་ལ། ཨ་ནི། པ་ལ་བཏང་དང་ཞེས། མ་གཏོང་ཟེར། ག་རེ་ནི། ག་རེ་ནི། ཤེས་ཡོན་སྦྱངས་ནས་འདི་བྱེད་ར་པ་ལ། ཁ་ཤས་ཤིང་གོ་མ་རེད། ཨ་བཏང་འདི་སྟེ། ཨ་ནི་ཤིང་བཏང་འདི། ཆ་ཐུང་ཐུང་ལན་བཏང་ད། ལག་པ་བརྐྱངས་ནས། ཡག་པོ་བཏང་སོང་པ་ལ། ཡག་པོ་བཏང་སོང་། ཨ་མ་ཡིན་ད། རེད་ཨ་མ། མ་རེད་མ་རེད། དེ་འདྲ་དུ་རྒྱལ་པོ་དྲི་མེད་ཀུན་ལྡན་གྱི་རྣམ་ཐར་དུ་ང་ཡང་དེ་ནི་ཚིག་དག་ལ་ཞིག་དེ་རྣམ་ཐར་དེ་ཡང་དུ་དེ་ནི་ཟས་སྐྱོབ་ད། ང་དེ་ང་ཡིན་ན། ཨ་མ་ཡི་ད་ད་ཤ་གོ་མོ། ཞིམ་ས་ཞིག་ཁ་ཟས་སྟོན་གོ་ང་ཚོ་ག་ཅིག་ཁ་ཟས། ད་ད་ཨ་མ་ཡིན་ཅེ་ན། སྙིང་རྗེ་མོ་འདུག་སྤྱི་བཏང་བྱས་ན་ང་ཚོ་ཡང་ག་རེ་ལོ་གསར་ལ་ཡང་སྡེར་ཁ་སྒྲིག་ལ་ཡང་ག་དུས་ན་ག་ཚད་ག་ཚད་ཁ་ཟས་བཟོ་དགོས་རེད། ག་ཚད་ཁ་ཟས་ཡ་ནི་ཆུ་རིགས་ཀྱི་བཟོ་དགོས་རེད། ད་ལོ་ང་ཚོ་མ་འདྲ་ག་བྱས་ནས་ནི་བོང་གུ་འོ་ཆུ་བཟོ་ཡ་ག་བྱས་ཀྱི་དེ་བྱས་ནས་སྡེར་ཁ་སྒྲིག་ཡ་ཆེད་དུ་གྲ་སྒྲིག་བྱས་ཡིན་པ། བྱས་ཙང་དེ་ཡག་པོ་དཔེ་ཆགས་སོང་། དེ་རིང་ཐེངས་མ་དང་པོ་འདི་རང་ཨེ་དེ་བོང་གུ་འོ་ཆུ་དཔེ་ཡག་པོ་ཆགས་སོང་། ཨ་ནི་དེ་སྙན་པོ་ཟེར་ནས་ཨ་མ་ཡིས་བཟོས་སོང་ཨ། ད་དེའི་ཁ་ཟས་དེ་ཐ་མ་དེ་ཆགས་ཡི་འདུག་ང་ཚོ་ཡ་ཨ་ནི་དེ་བཟོས་ཚར་ན་ང་ཚོ་ཚང་མ་ཚར་སོང་། དེ་རིང་ལས་ཀ་གལ་ཆེ་ཤོས་དེ་འགྲུབ་སོང་། ལོ་གསར་ཁ་ཅིག་ད་དེ་རིང་ཁ་ཟས་ཚར་སོང་། ཞོགས་ཀས་ནི་འབད་རྩོལ་ཆེ་ཆེ་པཱ་ལགས་མ་ལགས་ཆེ་ཇུ་ལགས་ང་ཆེ་བྱས་ནས་ད་ནི་ཁ་ཟས་བཟོས་ཚར་སོང་ར། ཁ་ཟས་དཔེ་ཡག་པོ་ཆགས་སོང་ར། ང་རང་ངོས་ནས་དཔེ་ཡག་པོ་ཆགས་སོང་ར། གལ་སྲིད་ཁྱོད་རང་ཚོ་དེ་ལྟད་མོ་ཆ་ཚང་ལྟ་བ་ཡིན་ན་ཁ་ཟས་དེ་ཡག་པོ་འདུག་མི་འདུག་ཁྱོད་ཚོ་ཀོ་མེན་ཊི་བྱེད་རོགས་བྱེད། ནང་བཞིན་ཁྱེད་ཚོ་ཁ་ཟས་བཟོས་ཚར་མེད་ན་མགྱོགས་པོ་བཟོ་རོགས་བྱེད། ག་བྱས་ན་རྗེས་མ་དོན་དག་ལ་ང་ཚོ་བོད་ཀྱི་ལོ་གསར་རེད། བྱས་ཙང་མགྱོགས་པོ་བཟོ་རོགས་གནང་། ཨ་ནི་རྗེས་མ་ཉིན་གུང་དེ་ང་ཚོ་ལོ་གསར་ལ་ཐུག་གོ།